ནས་ང་གཉིས་ལས་འགུལ་འདི་སྤེལ་ནས་འགོ་བཙུགས་པ་ཡིན། དེ་རྡ་རམ་ས་ལ་བར་དུ་ཉིན་མོ་15་འགོར་བཞག་ང་གཉིས་མེའོ་གཞིས་ཆགས་ནས་དང་པོ་ཐོན་དུས་མེའོ་གཞིས་ཆགས་སྐུ་ངོ་ནས་བྱས། མི་མང་ནས་བྱས། ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་བྱས་དཔེ་ཡག་པོ་བྱས་སོང་། དཔེ་ཡག་པོ་བྱས་པའི་སྒང་དེ་མེའོ་གཞིས་ཆགས་ཀྱི་ད་མི་མང་ཚོ་གི་སྐད་ཆ་བཤད་སྟངས་སྐོར་ཉན་ནས་སེམས་ཤུགས་ཡང་བསྐྱར་འཕར་ཡག་རེད་ཤག་གང་ཡིན་ཟེར་ན་ད་བདེ་པོའི་ངང་ནས་ཕྱིན། ལས་འགུལ་འདི་སྤེལ། རང་བཙན་ད་རང་བཙན་རྩོད་ལེན་བྱེད་གར་འགྲོ་གི་ཡོད་རེད་པ། དེའི་ཆེད་དུ་ཕྱིན་ནས་ཕར་བདེ་པོའི་ངང་ནས་ཕྱིན། ཚུར་བདེ་པོའི་ངང་ནས་ལོག་ཤོག་ཚང་མ་སྒུག་བསྡད་ཀྱི་ཡིན། དེ་སྐད་ཆ་སྐོར་སེམས་ལ་ཟུག་ཡས་སྐད་ཆ་རེད། གཅིག་དེ་བྱས། གཉིས་པ་དེ་ཨ་ནི་ང་གཉིས་ཕ་ནས་ཐོན་ནས་ཤི་ལི་གུ་རི་སླེབས་དུས་ཤི་ལི་གུ་རི་གི་མི་མང་དང་ཚོགས་པ་ཁག་གིས་དཔེ་ཡག་པོ་བྱས་སོང་། འདི་ནས་ཤི་ལི་གུ་རི་ལ་ཡོད་པའི་ཅོ་ལགས་ཤིག་འདུག་ད་ལྟ་བྱང་ཤར་ཕྱོགས་ཀྱི་འདི་ཡིན་ས། དེ་མར་པུར་ལ་ཟེར་དུ་ད་ས་ཆ་ཞིག་དེ་ནས་ཀྱི་གཞོན་ནུ་ཚོགས་པའི་ཡིན་ས་ནི། ཁོ་རང་གིས་དཔེ་ཡག་པོ་བྱས་སོང་། སྦག་སྦག་འདི་འཁོར་ལོ་གསར་པ་བརྗེ་པོ་རྒྱབ་རོགས་བྱས། ཁ་ལག་བཏང་། ཨ་ནི་ཤི་ལི་གུ་རི་ལ་ཡོད་པའི་གཞོན་ནུ་ཚོགས་པ་གིས་ཁ་ལག་བཏང་སོང་། ཞོ་ཏེ་ལི་ཡ་མགྲོན་ཁང་གླས་ནས་བཞག་ཤག་མི་མང་ཚོས་དཔེ་ཡག་པོ་བྱས་སོང་། ད་གང་བྱས་མ་བྱས་རྒྱ་གར་ནང་ལ་ཡོད་པའི་བོད་མི་ཚང་མ་ད་ཧ་རུ་བ་རུ་བྱས་མཉམ་འབྲེལ་མཉམ་དུ་བྱས་ནས་ལངས་བསྡད་འདུག་མུ་མཐུད་ནས་ད་ག་རང་བྱས་བསྡད་ན་དཔེ་ཡག་པོ་ཡོང་ས་རེད། ཞོ་ཏེ་ལི་ཡ་ཤི་ལི་གུ་རི་ནས་ཐོན་ནས་རྡོ་རྗེ་གདན་ལ། རྡོ་རྗེ་གདན་ལ་སླེབས་སོང་། རྡོ་རྗེ་གདན་སླེབས་དུས་རྣམ་རྒྱལ་གྲྭ་ཚང་གིས་མགྲོན་ཁང་ངོས་ལེན་མ་སོང་། དཔེ་ཡག་པོ་བྱས་སོང་། དེ་ནས་རྡོ་རྗེ་གདན་ནས་ཐོན་ནས་ཝཱ་ར་ཎ་སི་སླེབས་སོང་། ཝཱ་ར་ཎ་སི་སླེབས་དུས་ཙམ་པ་ཝཱ་ར་ཎ་སི་གི་དགོན་པའི་དགོན་པ་ཅིག་འདུག་ད་དེ་དགོན་པའི་མིང་དེ་དྲན་པ་བརྗེད་ཤག་དགོན་པའི་སྐུ་ཞབས་ཀྱིས་ཡང་ངོས་ལེན་མ་སོང་། ད་གང་བྱས་མ་བྱས་ལམ་ཁ་ཡོང་ནས་ད་ལྟ་བར་དུ་གང་བྱས་བོད་པ་ག་འདྲས་ཤིག་ཐུག་ནའི་ལས་ཚང་མ་ལ་སེམས་ཤུགས་ཞེ་པོ་འདུག་ད་ག་ནང་བཞིན་སེམས་ཤུགས་བྱས་ནས། ཨ་ལས་ཝཱ་ར་ཎ་སི་ནས་ཐོན་ཚར་བའི་རྗེས་ལ་ཡ་ལམ་ཁ་ལ་ཡ་ཨ་རི་ནས་སླེབས་ཡིན་ས། བོད་པ་ཨ་ཁུ་ལགས་གསུམ་ཞིག་འདུག་ཕོ་གསར་གཅིག་འདུག་སྐུ་ཞབས་གཅིག་འདུག་ཁོང་ཚོ་དེ་གའི་ལམ་ཁ་ཟུར་ལ་མོ་ཊ་བཀག་ནས་ང་གཉིས་ལ་ཡ་རོགས་པ་ཡག་པོ་བྱས་སོང་། ཨ་ནི་གཅིག་ཁ་བཏགས་གཡོགས། ཨ་ནི་ཇ་བཏུང་གི་ལམ་ཁ་ལ་ཇ་བཏུང་ཡ་ཡིན་ཟེར་ལབ་ནས་སྒོར་མོ་1000་ཞིག་སྒོར་མོ་1000་1000་ཞིག་གནང་སོང་། ཨ་ནི་ཁ་ལག་སྦྱིན་བདག་ཐོན། ཁ་ལག་ཡ་སྦྱིན་བདག་ཐོན་སོང་། དེ་འདྲའི་བྱས་ནས་དཔེ་ཡག་པོ་བྱས་ནས་ད་ལམ་ཁ་ལ་ཡ་གང་བྱས་ང་གཉིས་བོད་པ་ཐུག་ནའི་ལས་བོད་པས་ཡག་པོ་བྱས་སོང་། རྒྱ་གར་དེ་ཚོ་ལས་ཅིག་ཧུར་ཐག་པ་ཐག་རེ་ཞིག་བཤད་ཀྱི་འདུག་སྣང་དག་མེད། རྒྱབ་སྐྱོར་ཡོད། ཁྱོད་ཚོ་ཧུར་ཐག་པ་ཐག་བྱས་ཤོག་ཟེར་མཁན་མང་པོ་ཐུག་སོང་། ལམ་ཁ་སྐད་ཆ་དྲིས་ན་བས་ལམ་ཁ་ཡག་པོ་རེད། ལམ་ཁ་མིས་བསྟན་རོགས་བྱེད་ཀྱི་འདུག་ཨ་ནི་འགའ་ཤས་ཀྱིས་ནི་ལམ་ཁ་ས་མཚམས་བར་དུ་སྦག་སྦག་གིས་སྐྱེལ་ཡས་སྐྱེལ་སོང་། རྒྱ་གར་དེ་འདྲས་ཐུག་སོང་། དཔེ་ཡག་པོ་འདུག་ཡག་པོ་ཐུག་སོང་། ཐུགས་རྗེ་ཆེ། མངའ་སྡེ་ཁྱོན་བསྡོམས་པས་ཕལ་ཆེར་དྲུག་ཡིན་པ་ཡོད། ངས་དེ་ནས་རྩིས་རྒྱག་ག་ཨ་སམ་བྱས། ཨ་སམ་ནས་ཝེསྟ་བེང་གོལ་བྱས། ཝེསྟ་བེང་གོལ་ནས། དེ་མ་ལེས་མ་ལེས་ལ་ས། ཨ་སམ་བྱས། ཨ་སམ་ནས་ཝེསྟ་བེང་གོལ་བྱས། ཝེསྟ་བེང་གོལ་ནས་བི་ཧར་བྱས། བི་ཧར་ནས་ཡུ་པི་བྱས། ཡུ་པི་ནས་ལྡི་ལི་བྱས། ལྡི་ལི་ནས་ད་འདི་རྡ་རམ་ས་ལ། པན་ཇབ་བྱས། ཧི་མ་ཅལ། པན་ཇབ་ནས་ཧི་མ་ཅལ། ཨ་ནི་མངའ་སྡེ་བརྒྱད་འགྲོ་བཞག་རྣམ་པ་ཚོའི་ལམ་བར་ལ། རྒྱ་ཡིག་ད་ལྟ་ཤོག་གུ་བཀྲམ་རྒྱུ་འདི་ནང་ལ་ཡ་གོ་དོན་ཟེར་ནས་ལས་ད་འདི་ནང་གཙོ་བོ་དེ་འདི་རེད། བོད་རང་བཙན། བོད་ནང་ལ་ཁྲིམས་བཟང་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐོར་བྱས། དེ་གཅིག་ཡིན། ཨ་ནི་འདི་ནས་གཞན་པ་ང་ཚོ་བོད་འདི་བོད་རང་ཡིན། རྒྱལ་ཁབ་གཅིག་ཡིན། རྒྱ་མིའི་མངའ་འོག་མིན་ཟེར་ནས་འགྲེལ་བཤད་རྒྱག་དེ་ཆེད་དུ་ཡིན། དེ་ནང་ལས་གསལ་གསལ་ཏིང་ཏིང་ད་སྤྱིར་བཏང་རྒྱ་གར་མི་དབྱིན་ཇི་ཤེས་མཁན་མང་པོ་རེད་བ། ཁོང་བཙལ་བྱས་ན་ཕལ་ཆེར་གོ་བ་ར་ཚོད་འགྲོ་རེད། གོ་ཚོད་འགྲོ་རེད་བ། ད་ག་རང་ཡིན། ཨ་ནི་ལམ། དཀའ་ངལ་ཤུགས་ཆེན་པོ་གང་འཕྲད་མ་སོང་ད། ཉི་མ་གཅིག་དཀའ་ངལ་འཕྲད་སོང་། ཨ་ནི། ཕ་ལོཌ་སླེབས་སོང་ཨ་སམ་ལ། འོ་དེ་དཀའ་ངལ་འཕྲད་རེད། འོ་དེ་མ་གཅིག་འགྲོ་ཡིན་གཅིག་འགྲོ་ཡིན་གཅིག་འགྲོ་ཡིན། ཨ་ནི་དཀའ་ལས་ཁག་པོ་ཕྱིན་ནས་ཨ་ནི་པེ་ཊོལ་པམ་གཅིག་རག་སོང་། འོ་དེ་ལ་ཟ་ཡ་དང་བསྡད་ས་དང་པེ་ཊོལ་བླུགས་ས་དང་ཚང་མ་རག་སོང་། ཨ་ནི་ལམ་ཁ་ལ་ཏོག་ཙམ་ངམ་པ་དེ་ཨ་འདི་ཕྱིན་སོང་། ད་ལེན། ད་ནི་སྦག་སྦག་དེ་ཡང་ཕར་རང་འཇགས་བཏང་ནས་ཕེབས་ཡོད་ན་ག་འདྲ་ཡིན། སྦག་སྦག་དེ་ད་ཕར་རང་འཇགས་བཏང་ཡོད་ན་ད་ད་ལྟ་ད་ཕར་རང་འཇགས་ད་ཕལ་ཆེར་བཏང་ཐུབ་ས་མ་རེད། རྐུབ་སྐོར་ཁོ་ཚོ་གཉིས་ཆོ་ལོ་དམར་མོ་ཆགས་དམར་ཆགས་ཤག་ཕལ་ཆེར་སྤྲེའུ་ཁོ་ཚོ་ལས་དམར་མོ་ཡོད་ས་རེད། ཇོ་ལགས། ད་ཇོ་ལགས་ཁྱོད་རང་གི་ད་དེ་ག་རེ་ལས་འགུལ་གྱི་འབོད་སྒྲ་དེ་དཔེ་གཙང་མ་འདུག་ར། ད་ང་ཚོ་བོད་རང་བཙན་རྩོད་དགོས་རེད་བསམ་ར། ཨ་ནི་ད་ང་ཚོ་བོད་མི་སྒྲིག་འཛུགས་འགྲོ་ན་ལངས་ཕྱོགས་དེ། ད་ང་རའི་བསམ་ཚུལ་ཞིག་དམིགས་བསལ་གྱི་ནི་གལ་བཤད་ཡས་མེད། ད་ད་ལྟ་སྐུ་མདུན་རིན་པོ་ཆེའི་བཀའ་སློབ་གཞི་བཟུང་བྱས་ནས་གཅིག་འདི་བྱས། གཉིས་པ་འདི་ད་རྒྱ་མིས་རྦད་དེ་ད་ད་ལྟ་བར་དུ་ལུང་པ་འདི་ཟིན་བསྡད་པ་རེད། ད་ཡིན་ནའི་ལས་ ཅིག་གང་ཅིའི་ཐོག་ལ་ཡ་ཞུ་ཞུ་གི་མ་བྱས་ན་ཡག་པོ་འདུག་ད་ཧ་བེད་ཏེ་འོ་ར། ཧམ་པ་ཚར་ཚར་འགྲོ་འདུག་མཇིང་པའི་སྒང་ལ་ཞོན། མགོ་སྒང་ལ་འཛེག་ད་ང་རང་ཚོའི་སྐད་ཡིག་དང་ལུང་པའི་རིག་གཞུང་དང་དེ་གའི་ཚང་མ་མེད་པ་བཟོ་ཡ་གི་ཐབས་ཤེས་གཏོང་གི་འདུག་དེ་བྱས་ནས་སེམས་ཤུགས་ཅིག་བྱས་ནས་སླེབས་པ་ཡིན། སླེབས་དུས་ཙམ་པ་ནི་ཅིག་ད་གང་བྱས་དྲག་པོའི་ཐོག་ནས་ཅིག་བྱེད་དགོས་བསམ་གྱི་འདུག་དེ་ལས་ཡང་སྐུ་མདུན་རིན་པོ་ཆེ་བཀའ་འགེལ་བ་རེད། དེ་བྱས་ནས་སྐུ་མདུན་རིན་པོ་ཆེ་བཀའ་མ་འགེལ་ཆེད་དུ་ངས་སྦག་སྦག་མདུན་སྐོར་ལ་པིས་མར་ཆི་ལབ་ནས་བྲིས་ནས་འཁྱེར་ཡོད། རྒྱབ་ལོགས་དེ་ལ་ཧྥི་རི་ཊི་བེཊ་དང་I'm Tibetan ལབ་ནས་བྲིས་ནས་འཁྱེར་ཡོད། དེ་དབྱིན་ཇིའི་ཐོག་ནས་བྲིས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་རྒྱ་གར་ལུང་པ་ལ་བསྡད་ཡོད་རེད་བ། བོད་ཡིག་བྲིས་བྱས་ཡོང་པ་ཡིན་ན་མི་མགོ་ཚོས་ཚུད་ཀྱི་མ་རེད། དེ་བྱས་ནས་དབྱིན་ཇིའི་ཐོག་ནས་བྲིས་ནས་སླེབས་པ་ཡིན། ལགས་འོང་། ཐུགས་རྗེ་ཆེ།